ད་ད་རིང་ང་ཚོ་གི་བཤད་ཡ་དེ་ནི། ཕྲ་ཕུང་བཞི་ཀའི་སྐོར་བཤད་ཡ་ཡིན། སྤྱིར་བཏང་ང་ཚོ་ཕ་དང་མ་ལས་བྱུང་རྒྱུ་གི་ཕྲུ་གུ་དེ་ཚོའི་ནང་ལོགས་ལ། ཕ་མ་གཉིས་དང་ཨ་ནི་ཁྱད་ཆོས་གཅིག་པ་གཅིག་རྐྱང་ཁྱད་རྣམ་གཅིག་པ་གཅིག་རྐྱང་བྱུང་གི་མི་འདུག་དེ་ཙམ་དུ་མ་ཟད་ཨ་ནི་ཕ་མ་གཅིག་གི་ནང་ལོགས་ལ་ཕྲུ་གུ་ནང་ལོགས་ལ་བར་ཁྱད་པར་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡོང་བའི་རྒྱུ་མཚན་ག་རེ་ལབ་ན་ཁམས་འདུས་སྐྱེ་འཕེལ་བྱེད་པའི་མཚམས་དེ་ལ་ཨ་ནི་ཕྲ་ཕུང་འདི་ནི་ད་ལྟ་ང་ཚོ་ཕྲ་ཕུང་བཞི་ཀའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཁམས་དཀར་དམར་གཉིས་གྲུབ་ཀྱི་ཡོད་ར། ད་དེའི་ནང་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ཕ་དང་མ་ནས་སླེབས་རྒྱུ་གི་ཕྲ་ཕུང་འདི་ཨ་ནི་ག་རེ་ལབ་ན་ང་ཚོ་ཆ་གང་ཕྲ་ཕུང་ཅིག་ཆགས་བསྡད་ཡོད་རེད། ད་དཔེ་བྱས་ན་ང་ཚོ་ཁམས་དཀར་ཕྲ་ཕུང་འདྲ་བོ་མཚོན་པ་ཡིན་ན་ཨ་ནི་ཁམས་དཀར་གྱི་ད་ལྟ་ང་ཚོ་རྨེན་བུའི་ནང་ལོགས་ལ་ཕྲ་ཕུང་བཞི་ཀས་གྲུབ་ཡོད་ར། ཕྲ་ཕུང་བཞི་ཀས་ལབ་དུས་ཙམ་ལ་ཨ་ནི་ཕའི་ཕྲ་ཕུང་དང་པོ་དེ་ནས་ཕ་དང་པོ་དེ་ནས་ཨ་ནི་ཁམས་དཀར་ཕྲ་ཕུང་དེ་གྲུབ་ཡོང་དུས་ཙམ་ལ་ཨ་ནི་བརྒྱུད་རིམ་གཉིས་ཀྱི་ཐོག་ནས་གྲུབ་ཡོད་རེད། འདི་ག་རེ་ལབ་ན་ཕྲ་ཕུང་བཞི་ཀའི་རིམ་པ་དང་པོ་དང་གཉིས་པ་བྱས། དེའི་ནང་གཙོ་བོ་དེ་ག་རེ་ལབ་ན་ཆ་གང་གི་ཚོས་ཕུང་ཆ་ཡོད་རྒྱུ་དེ་ཨ་ནི་ཁམས་དཀར་ཆགས་པའི་མཚམས་དེ་ལ་ཨ་ནི་ཚོས་ཕུང་གི་གྲངས་ཀ་དེ་ཕྱེད་ཀ་མ་ཞིག་མེད་རྒྱུ་བྱས་ཡོད་རེད། དེ་མ་ཡིན་པའི་རྒྱུན་ལྡན་གྱི་ང་ཚོ་ཕྲ་ཕུང་བྱས་པ་ཡིན་ན་ཕྲ་ཕུང་གཉིས་ཀའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཚོས་ཕུང་གྲངས་ཀ་དེ་མར་འདུག་བྱས་ནས་སྐྱེ་འཕེལ་བྱེད་པའི་མཚམས་དེ་ལ་ཕྲ་ཕུང་གསར་པ་དེའི་ནང་ལོགས་ལ་ཚོས་ཕུང་གྲངས་ཀ་དེ་མཉམ་པ་དེ་ཡོད་རེད་ར། ད་དེ་ང་ཚོ་ཨ་ནི་ཕྲ་ཕུང་གི་ཨ་ནི་འཁོར་རྒྱུན་དེ་ཆགས་བསྡད་ཡོད། ཕྲ་ཕུང་གི་འཁོར་རྒྱུན་ནང་ལོགས་ལ་G1་དང་S་དང་G2་ལབ་དེ་ཚོ་ག་རེ་ལབ་ན་ང་ཚོ་གི་བར་ཐུན་འདི་ཆགས་བསྡད་ཡོད་རེད། བར་ཐུན་གྱི་མཚམས་དེ་ལ་ང་ཚོ་གི་ཨ་ནི་རིགས་རྫས་འདི་ག་བྱུང་ལབ་ན་ངོ་བཤུས་བྱས་ཡོད་རེད། རིགས་རྫས་ངོ་བཤུས་བྱས་པའི་རྒྱུ་མཚན་ལ་བརྟེན་ནས་རིགས་རྫས་འདི་ཨ་ནི་ལྡབ་གཅིག་ཡར་འཕར་ཡ་དེ་ཡོང་གི་ཡོད་རེད། འདི་བྱས་ཡོང་དུས་ཙམ་ལ་ལྡབ་གཅིག་འཕར་ཚར་བའི་རྗེས་ལ་ཨ་ནི་ཕྲ་ཕུང་གི་ཨ་ནི་ཤེལ་རྫས་ནང་ཡོད་རྒྱུ་གི་དཀྱིལ་ཕུག་དེ་གཉིས་ལ་བགོས་འགྲོ་ནས་ཕྱོགས་རེ་རེ་ལ་འགྲོ་ཡ་དེ་སླེབས་ཡོད་རེད། ཕྱོགས་ལ་འགྲོ་ཡོང་དུས་ཙམ་ལ་ཨ་ནི་ཕྲ་ཕུང་གི་དཀྱིལ་ཕུག་གི་ཐག་པ་གློད་ནས་ད་ཁོ་རང་གི་spindle fiber་དེ་གློད་ཡོང་དུས་ཙམ་ལ་ཨ་ནི་ང་ཚོ་གི་ཚོས་ཕུང་ལ་འཇུ་ཡ་དེ་སླེབས་ཡོད་ར། ད་འདི་འཇུས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཀྱི་ཚོས་རྐང་། Sister chromatid་ལབ་དུས་ཚོས་རྐང་ལབ་ཡོད་ར། ཚོས་རྐང་སོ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 ་ལ་ནི་འཐེན་འགྲོ་ཡ་དེ་ཡོང་གི་ར། ད་དང་པོ་དེ་ག་ལེ་དུ་ང་ཚོ་ཚོས་ཕུང་ཕྲ་ཕུང་གི་ལྟེ་སྙིང་ནང་ལོགས་ལ་ནི་ཚོས་ཕུང་གྲངས་ཀ་མང་པོ་ཆགས་འགྲོ་ཡ་དེ་ལེ་དུ་དེ་ལ་ང་ཚོས་ཀྱི་ནི་ག་ལ་ལབ་ན་ཚོས་རྫས་སྟུག་པའི་ཐུན་ལས་ prophase་ལབ་ཡོད་ར། དེ་ཙམ་དུ་མ་ཟད་དེའི་གནས་སྐབས་དེ་ལ་ང་ཚོས་ཀྱི་ག་རེ་མཐོང་གི་འདུག་ཚོས་རྐང་ནི་བཞི་བཞི་མཉམ་དུ་སྒྲིག་ཡ་ཡོང་གི་འདུག་འོ་དེ་ལ་ tetrad་ལབ། འདི་ཚོས་རྐང་བཞི་བཞི་གཅིག་གཉིས་གསུམ་བཞི་འདུག་དེ་འདྲའི་ཡོད་རྒྱུ་དེ་ལ་ tetrad་ལབ་ཡོད་ར། དེ་ཙམ་དུ་མ་ཟད་འདི་འདྲའི་བྱུང་བའི་མཚམས་དེ་ལ་ག་རེ་ཡོང་གི་རེད། ཨ་ནི་ཚོས་རྐང་ཕན་ཚུན་བར་རིགས་རྫས་བརྗེ་རེས་བཏང་ཡ་དེ་ཡོད་ར། Crossing over། རིགས་རྫས་བརྗེ་རེས་བཏང་ཡོང་དུས་ཙམ་ལ་ཨ་ནི་ག་རེ་ཡོང་གི་འདུག་འདི་གི་ཚོས་རྐང་དེ་ལ་ད་ཕར་ཕྱོགས་ཀྱི་ཚོས་རྐང་ནས་ཨ་ནི་ག་ལབ་རེད། རིགས་རྫས་ཕར་ཚུར་བརྗེ་པོ་རྒྱག་དེ་ལ་ཡོད་ར། ད་འདི་བྱས་ཚར་བའི་རྗེས་ལ་ག་རེ་ཡོང་གི་འདུག་ཨ་ནི་དཀྱིལ་ཕུག་དེ་ཚོ་ཕྱོགས་གཉིས་ལ་འགྲོ་ཡོང་དུས་ཙམ་ལ་ཨ་ནི་ལྟེ་སྙིང་གི་ཤུན་པ་དེ་མེད་པ་ཆགས་འགྲོ་ཡོད་ར། ལྟེ་སྙིང་ཤུན་པ་མེད་པ་ཆགས་པ་ཡིན་ན་ཨ་ནི་ཕྲ་ཕུང་གི་ཤེལ་རྫས་ནང་ལོགས་ལ་ཨ་ནི་ང་ཚོ་ག་ཅིག་འདུག་ད་ལྟ་ཚོས་རྐང་དེ་དཀྱིལ་མ་ལ་དཀྱིལ་ཕུག་གི་དཀྱིལ་མ་ལ་འཐེན་འགྲོ་ཡ་དེ་ཡོང་གི་ར། དཀྱིལ་ཕུག་གི་དཀྱིལ་མ་ལ་འཐེན་ཡོང་དུས་ཙམ་ལ་ང་ཚོས་དེ་ལ་ག་ལབ་ཡོད་རེད་ན་ prometaphase་ལབ་ཡོང་དུས་ཙམ་ལ་ད་ལྟ་དཀྱིལ་ཆ་འདུ་བའི་ཐུན་ལབ་དེ་ལ་ཡོད་རེད། ད་སྤྱིར་བཏང་ང་ཚོ་གི་ཨ་ནི་ཕྲ་ཕུང་གཉིས་ཀའི་གི་མཚམས་དེ་ལ་ཁ་ཐུག་ཨ་ནི་འཐེན་འགྲོ་དུས་ཙམ་ལ་ང་ཚོ་ཚོས་རྐང་གཉིས་མ་ཤོར་མ་རེད། ད་ལྟ་ང་ཚོ་གི་ཕྲ་ཕུང་བཞི་ཀའི་ཡིན་དུས་ཙམ་ལ་དེའི་ནང་ལོགས་ལ་ཨ་ནི་ག་རེ། ཚོས་རྐང་བཞི་ཡོད་རྒྱུ་དེ་ལ་ཡོད་རེད། ད་དེ་ང་ཚོ་གི་ནི་ཕྲ་ཕུང་བཞི་ཀའི་གི་གཙོ་བོ་ཁྱད་ཆོས་དེ་ཆགས་བསྡད་ཡོད་ར། ད་དེ་དཀྱིལ་ཕུག་གི་དཀྱིལ་མ་ལ་འཐེན་ཡོང་དུས་ཙམ་ལ་ཐག་པ་གློད་ཡོང་དུས་ཙམ་ལ་ཁོ་ཚོ་ཚང་མ་དཀྱིལ་མ་ལ་བང་སྒྲིག་དེ་ལ་ཡོད་ད། དེ་ལ་ང་ཚོ་ག་ལབ་ལབ་ན་ཨ་ནི་དཀྱིལ་ཆ་འདུ་བའི་ཐུན་ལབ་ལ་ཡོད་ར། དཀྱིལ་ཆ་འདུ་བའི་ཐུན་ད་ཕྲ་ཕུང་ལ་བལྟས་ཡོང་དུས་ཙམ་ལ་རྒན་ལགས་ཡང་ཚོ་གི་ག་རེ་མཐོང་གི་རེད། ག་དུས་ཕྲ་མཐོང་དཔྱད་ཤེལ་འོག་བལྟས་ཡོང་དུས་ཙམ་ལ་ཨ་ནི་དེ་ཚོ་ཚོས་ཕུང་དེ་ཚོ་དཀྱིལ་མ་ལ་ཡོད་རྒྱུ་མཐོང་གི་རེད། དེ་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་དཀྱིལ་ཕུག་གི་འདུ་བཞིན་ཕར་འཐེན་འགྲོ་དུས་ཕྱེད་ཀ་ཕྱེད་ཀ་ཁྱེར་འགྲོ་ཡ་དེ་ཆགས་ཡོད་ར། ཚོས་ཕུང་གྲངས་ཀ་གཉིས་ནས་ཚོས་རྐང་བཞི་བཞི་ཡོད་རྒྱུ་དེ་ད་གཉིས་གཉིས་ཆགས། གཉིས་གཉིས་ཆགས་ཚར་བའི་རྗེས་ལ་ཨ་ནི་ཕྱོགས་རེ་རེ་ལ་གྱེས་འགྲོ་བའི་མཚམས་དེ་ལ་ང་ཚོ་ག་རེ་ཡོང་གི་འདུག་ཕྱེད་ཀ་གྱེས་པའི་ཐུན། དེ་རྗེས་ནས་ག་རེ་འདུག་ན་ཁོ་རང་གཉིས་ཨ་ནི་ཕྲ་ཕུང་གི་སྐྱེ་མོ་དེ་གཉིས་ཐུག་འགྲོ་ཡོང་དུས་ཙམ་ལ་ཕྲ་ཕུང་མ་འདྲ་བ་གཉིས་ཆགས་ཀྱི་འདུག་ད་འདི་ལ་ང་ཚོ་གི་ཨ་ནི་ཕྲ་ཕུང་བཞི་ཀའི་གི་ད་ལྟ་ང་ཚོ་ས་བོན་ད་ལྟ་ཁམས་དཀར་དམར་གྲུབ་པའི་གི་ཕྲ་ཕུང་བཞི་ཀའི་གི་རིམ་པ་དང་པོ་དེ་ཆགས་བསྡད་ཡོད་ར། རིམ་པ་གཉིས་པ་དེ་ད་ཕྲ་ཕུང་བཞི་ཀའི་ལ་ག་དུས་ནས་རིམ་པ་གཉིས་ཡོད། Meiosis་1་དང་2་ལ་ནི། ཨ་ནི་ཚོས་ཕུང་བཞི་ཀའི་རིམ་པ་དང་པོ་དང་ཚོས་ཕུང་བཞི་ཀའི་རིམ་པ་གཉིས་པ། ད་དེ་རིམ་པ་གཉིས་པའི་གི་བརྒྱུད་རིམ་ད་ཅི་ནང་བཞིན་གཅིག་པ་གཅིག་རྐྱང་འགྲོ་ཡོད། དཀྱིལ་ཕུག་དེ་གཉིས་ཆགས། དཀྱིལ་ཕུག་དེ་གཉིས་ཆགས་པའི་རྗེས་ལ་ཨ་ནི་ད་ནི་ཚོས་རྐང་གཉིས་གཉིས་ལྔ་ནས་བཞི་ཡོད་ར། ད་བཞི་དེ་གྱེས་འགྲོ་དུས་ཙམ་གཉིས་གཉིས་ཆགས་ར། ད་གཉིས་དེ་ག་ཅི་རེད། ཡང་དཀྱིལ་མ་ལ་སླེབས། དཀྱིལ་ཆ་འདུ་བའི་ཐུན་དེ་ཆད། དཀྱིལ་ཆ་འདུ་བའི་ཐུན་གྱི་རྗེས་ལ་ག་རེ་ཆགས་ལབ་ན་དཀྱིལ་ཕུག་གི་ད་ཡང་ཕྱོགས་མཐའ་སོ་སོ་ལ་འཁྱེར་འགྲོ་ཡ་དེ་ལ་ཡིན་ར། དེ་འཁྱེར་འགྲོ་དུས་ཙམ་ལ་ད་ང་ཚོ་ཚོས་རྐང་ལྔ་ནས་གཉིས་ཡོད་རྒྱུ་དེ་ག་ཆགས་སོང་། གཅིག་གཅིག་ཆགས་སོང་། ཕྱོགས་མཐའ་རེ་རེ་ལ་གཅིག་གཅིག་མ་ཞིག་མེད་རྒྱུ་ཆགས་ཡོང་དུས་དེ་རྗེས་ལ་ག་ཅིག་ལབ་ན་ཨ་ནི་ཁོ་སྐྱེ་མོ་གཉིས་དེ་ཡར་མཐུད་བརྒྱབ་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཕྲ་ཕུང་ནང་ལོགས་ལ་ཨ་ནི་ཁོ་རང་གི་ལྟེ་སྙིང་གི་ཤུན་པ་དེ་སླེབས་ནས་ཨ་ནི་ཕྲ་ཕུང་ལ་ད་སྔོན་ནས་གྲངས་ཀ་ག་ཚད་ཡོད་པ་དེ་ཕྱེད་ཀ་མ་ཞིག་མེད་རྒྱུ་ཆགས་འགྲོ་ཡོད་ར། ཐོག་མའི་གི་ཕྲ་ཕུང་ནང་ལོགས་ལ་DNA་ནི་ཚོས་ཕུང་ག་འདྲས་ཡོད་པ་ནང་བཞིན་ད་ལྟ་ཕྲ་ཕུང་ད་ལྟ་ང་ཚོ་གི་ཁམས་དཀར་ཕྲ་ཕུང་དེ་ནང་ལོགས་ལ་ཚོས་ཕུང་གྲངས་ཀ་དེ་ཆ་གང་མ་ཞིག་མེད་རྒྱུ་ཅིག་བསྐྲུན་རྒྱུ། བྱས་ཙང་ཆ་གང་ཕྲ་ཕུང་ནས་ཡ་གང་ཕྲ་ཕུང་དེ་བསྐྲུན་པའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་གང་གཉིས་ད་ང་ཚོ་ས་བོན་ཕ་ཡི་ས་བོན་དང་མ་ཡི་ས་བོན་གཉིས་ཨ་ནི་ཡར་འདུས་ཡོང་དུས་ཙམ་ལ་ཁམས་འདུས་སྐྱེ་འཕེལ་གྱི་བརྒྱུད་ལམ་ཐོག་ནས་ཨ་ནི་ང་ཚོ་ག་རེ་བསྐྲུན་རྒྱུ་ལབ་ན། ཨ་ནི་ད་ང་ཚོ་གི་ད་ལྟ་ཁམས་འདུས་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཕར་ཊི་ལའི་ཛེ་ཤན་ཁམས་འདུས་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲུ་གུ་ཆགས་ཡ་དེ་ཡོང་གི་རེད། ད་དེ་འདྲའི་ད་ང་ཚོ་དེ་ལ་ནི་ཕ་དང་མ་གཉིས་ནས་འབྲེལ་རྒྱུ་གི་ད་ང་ཚོ་གི་ཁམས་འདུས་སྐྱེ་འཕེལ་བྱེད་པའི་གི་ཕྲུ་གུ་འདི་གི་རིགས་རྫས་འདི་མ་འདྲ་ཡོང་བའི་རྒྱུ་མཚན་གང་ལབ་ན། ཨ་ནི་ཕྲ་ཕུང་གཞི་སྐྱེས་ཀྱི་བརྒྱུད་ལམ་ནང་ལོགས་ལ་ད་ལྟ་ང་ཚོ་ཚོས་ཕུང་ཆགས་ཡོང་རྒྱུ་ད་ལྟ་ཚོས་ཁང་འདི་ཚོ་ཕན་ཚུན་བར་ལ་ག་རེ་ཡོང་གི་འདུག་ཨ་ནི་རིགས་རྫས་བརྗེ་རེས་ཐེབས་ཀྱི་འདུག་རིགས་རྫས་བརྗེ་རེས་ཐེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་གི་ལབ་ན། ཐོག་མའི་གི་ཕྲ་ཕུང་ཚོས་ཕུང་ནང་ལོགས་ལ་མེད་རྒྱུ་ཅིག་ད་རིགས་རྫས་བརྗེ་ལེན་བྱེད་པའི་རྒྱུ་མཚན་ལ་བརྟེན་ད་ཕ་དང་མ་མ་གཉིས་ཀྱི་ནི་ཕ་ཁོ་རང་གི་ནང་ལོགས་ལ་རིགས་རྫས་དེ་ནང་ལོགས་ལ་བརྗེ་རེས་ཐེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྔོན་གྱི་ཚོས་ཕུང་གྲངས་ཀ་གང་ཡོད་པ་འདི་ཨ་ནི་རྗེས་སུ་ད་ང་ཚོ་གི་ཁམས་དཀར་དམར་གཉིས་གྲུབ་པའི་མཚམས་དེ་ལ་ཚོས་ཕུང་གི་གྲངས་ཀ་འདི་ཕྱེད་ཀ་ཆགས་འགྲོ་གི་ཡོད་དུས་ཙམ་ལ་དེའི་ནང་ལོགས་རིགས་རྫས་འདི་བརྗེ་རེས་གཅིག་པ་གཅིག་རྐྱང་ཅིག་ཆགས་མེད་པའི་རྒྱུ་མཚན་འདི་ཁོ་ཨ་ནི་རིགས་རྫས་བརྗེ་རེས་ཐེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ཡོང་གི་རེད། བྱས་ཙང་། ད་དེའི་ནང་ལོགས་ལ་འདི་འདྲའི་གི་རིགས་རྫས་བརྗེ་རེས་ཐེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་གི་ཕ་དང་མ་གཉིས་ལས་བྱུང་རྒྱུ་གི་ད་ང་ཚོ་གི་ཕྲུ་གུ་འདི་གི་རིགས་རྫས་ནང་ལོགས་ལ་སྣ་ད་ཕ་དང་མ་དང་གཅིག་པ་གཅིག་རྐྱང་མ་ཡིན་པ་ཨ་ནི་སྣ་ཁ་འཛོམས་པོ་འདི་ཡོང་གི་ཐུག་ཡོད།